ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་སྐྱིད་ཡིན། དེ་རིང་གི་གསར་འགྱུར་ཁག་ནང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གི་གསུང་བཤད་ཁག་ཞིག་དང་། བོད་རིགས་མཐོ་རིམ་སློབ་མ་རྒྱལ་ཡོངས་ཚོགས་ཆེན་ཐེངས་ལྔ་པ་དེ་མཇུག་སྒྲིལ་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་ཡོད། གཞུག་ནས་ཞིབ་ཕྲ་གི་གནས་ཚུལ་མུ་མཐུད་དུ་གཟིགས་རོགས་ཞུ། ཉེ་དུས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བསྟན་འགྱུར་བོད་ཡིག་ནས་སྐད་ཡིག་གཞན་ཐོག་ཕབ་སྒྱུར་གནང་རྒྱུ་གི་ལྷན་ཚོགས་དེའི་འོག་གི་ཐོག་བོད་ཀྱི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་སྐད་ནང་མེད་པའི་གི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་ནང་པའི་གི་བསྟན་བཅོས་ཡོངས་སུ་རྫོགས་པ་བོད་ཡིག་ཐོག་ཕབ་སྒྱུར་བྱེད་དགོས་ཀྱི་བཀའ་སློབ་ལམ་སྟོན་གནང་ཡོད་པ་དང་། ད་དུང་ལྷན་ཚོགས་དེའི་འོག་གི་ཐོག་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་ཡོད་པ་རེད། རིན་པོ་ཆེ་མཆོག་ནས་སྔར་ནཱ་ལེནྡྲ་དང་བོད་བར་འབྲེལ་བ་ཆེན་པོ་ཡོད་པ་དང་། སྐབས་དེ་དུས་བོད་དང་རྒྱ་ནག་ནས་ཕེབས་པའི་ནང་ཆོས་སློབ་གཉེར་བ་ཚོ་ལ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་དུ་དམིགས་བསལ་སྡོད་ཁང་ཕུལ་སྲོལ་ཡོད་པའི་སྐོར་གསུངས་འདུག། བོད་རིགས་མཐོ་རིམ་སློབ་མ་གི་རྒྱལ་ཡོངས་ཚོགས་ཆེན་ཐེངས་ལྔ་པ་དེ་དུས་ཡུན་ཉིན་གྲངས་ལྔ་རིང་རྡ་རམ་ས་ལ་ཉེ་འགྲམ་ས་རཱ་མཐོ་རིམ་སློབ་གཉེར་ཁང་དུ་སྐོང་ཚོགས་གནང་བའི་རྗེས། སྤྱི་ཚེས་10ཉིན་དངོས་སུ་མཇུག་སྒྲིལ་ཡོད་པ་རེད། ད་རེས་ཚོགས་ཆེན་དེའི་འོག་གི་ཐོག་འབྲེལ་ཡོད་མི་སྣ་གདན་ཞུ་ཐོག་གཙོ་བོ་ཤེས་ཡོན་དང་འབྲེལ་བའི་གནད་དོན་ཁག་གི་ཐོག་བགྲོ་གླེང་གནང་ཡོད་པ་དང་། ད་དུང་ཚོགས་ཆེན་དེའི་འོག་གི་ཐོག་གྲོས་ཆོད་ཁག་བརྒྱད་ཙམ་བཞག་ཡོད་པའི་ནང་། གཙོ་བོ་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་མཐོ་རིམ་སློབ་གྲྭ་བར་ལ་འབྲེལ་ལམ་སྲ་བརྟན་ཡོང་བའི་ཆེད་དྲ་རྒྱ་བརྒྱུད་ལམ་ཐོག་ནས་ཕན་ཚུན་རྒྱུས་མངའ་ཡོང་ཐབས་བྱེད་རྒྱུ་གྲོས་ཆོད་བཞག་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་སྤྱི་ལོ་2009ལོའི་ཟླ་བཞི་པའི་ནང་རྒྱལ་ཁབ་དེའི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལས་དོན་འཆར་གཞིའི་ཡིག་ཆ་དང་པོའི་ནང་གྲོས་ཆོད་བཞག་པའི་དམ་བཅའ་མང་ཤོས་དེ་ཚོ་སྒྲུབ་ཐུབ་མེད་པ་རེད་ཅེས་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འགྲོ་བ་མིའི་རྟོག་ཞིབ་ཚོགས་པས་ཟླ་བ་འདི་པའི་ཚེས་10ཉིན་གསལ་བསྒྲགས་སྤེལ་ཡོད་པ་རེད། ད་དུང་གསལ་བསྒྲགས་དེའི་ནང་རྒྱ་ནག་སྲིད་གཞུང་གིས་རྒྱལ་ཁབ་ནང་གི་གསང་བ་ཕྱིར་བསྒྲགས་དང་། ཡང་ན་རྒྱལ་ཁབ་མགོ་རྟིང་སློག་པའི་ཉེས་འཛུགས་འོག་གྲགས་ཅན་གྱི་དམངས་གཙོ་དོན་གཉེར་བ་ལོ་མང་རིང་དུས་བཀག་བཙོན་འཇུག་དང་། ད་དུང་གསར་ལམ་དང་། ཁྲིམས་རྩོད་པ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ལྷག་པར་དུ་ཡུ་གུར་མི་རིགས་དང་བོད་རིགས་སོགས་ལ་དམ་དྲག་ནན་པོ་བྱས་ཏེ། རྒྱལ་ཁབ་ནང་གི་རང་དབང་ལ་འགོག་གནོན་བྱེད་བཞིན་པ་རེད་ཅེས་སོགས་གནས་ཚུལ་སྤེལ་ཡོད་པ་རེད། ཞིང་ཆེན་རིམ་པའི་གཞུང་གི་ལས་ཁུངས་ལ་རྒྱ་ནག་དབུས་གཞུང་གི་བཀའ་འཁྲོལ་མེད་པའི་ཐོག་ནས་རྒྱལ་ཁབ་ཀྱི་ཁྲིམས་དང་མ་མཐུན་པའི་སློབ་གསོ་བཅོས་བསྒྱུར་གྱི་སྒྲིག་གཞི་བཟོ་རྒྱུ་གི་དབང་ཆ་རྩ་བ་ནས་མེད་སྐོར་སྤེལ་བའི་སྙན་ཞུ་ཞིག་ཐོག་བོད་མཚོ་སྔོན་ཞིང་ཆེན་ནང་གི་རྒྱ་གཞུང་གི་དཔོན་རིགས་ཟུར་པ་དང་ཤེས་ཡོན་མི་སྣ་ཐེ་བའི་བོད་མི་ཁག་ཅིག་གིས་མིང་རྟགས་བཀོད་འདུག། སྙན་ཞུ་དེའི་ནང་བོད་པའི་སྐད་ཡིག་སྲུང་སྐྱོབ་གོང་འཕེལ་གཏོང་རྒྱུའི་རེ་སྐུལ་ཞུས་ཡོད་པ་མ་ཚད། འབྲེལ་ཡོད་གཞུང་འབྲེལ་དཔོན་རིགས་ཚོ་མང་ཚོགས་ཀྱི་སྔོན་གྱི་འདོད་དོན་གལ་ཆེན་དེ་འགྲུབ་ཐབས་འབད་བརྩོན་གནང་རྒྱུ་ཡོང་བའི་རེ་བ་ཡོད་ཅེས་སོགས་གནས་ཚུལ་སྤེལ་ཡོད་པའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་མཁོ་སྤྲོད་གནང་གི། ཡང་རྒྱ་ནག་ནང་དུ་ཉེས་རྡུང་བཏང་སྟེ་བཙན་དབང་གི་ཐོག་ནས་རང་སྐྱོན་ངོས་ལེན་བྱེད་དུ་བཅུག་པའི་གནས་ཚུལ་ནི་ཡོད་པ་རེད་ཅེས་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་གི་འགོ་ཁྲིད་གཞོན་པ་ཀྲང་ཅིན་གྱིས་ངོས་ལེན་ཞུས་འདུག། དེ་ཡང་ཀྲང་གིས་རྒྱ་ནག་གཞུང་གིས་ལོ་ལྟར་མི་སྟོང་ཕྲག་མང་པོ་སྲོག་ཐོག་གི་ཉེས་ཆད་གཏོང་བའི་ཁྲིམས་ལུགས་དེ་ཆེས་མཐོའི་ཁྲིམས་ཁང་ཁག་གིས་ཞིབ་འཇུག་འཕར་མ་བྱེད་དགོས་ཀྱི་ཡོད་པ་དང་། དམའ་རིམ་ཁྲིམས་ཁང་གིས་སྲོག་ཐོག་གི་ཉེས་ཆད་གཏོང་རྒྱུའི་སྔོན་ཚུད་ལ་ཆེས་མཐོའི་ཁྲིམས་ཁང་ནས་ཉེས་ཆད་པའི་དཔང་རྟགས་ཞིབ་འཇུག་བྱ་རྒྱུ་དང་། དམིགས་བསལ་བཙན་དབང་གིས་རང་སྐྱོན་ངོས་ལེན་བྱེད་དུ་བཅུག་ཡོད་མེད་སོགས་ཞིབ་འཇུག་གི་ལས་ཀ་གཟབ་ནན་བྱེད་དགོས་ཀྱི་རེད། ད་དུང་ཁོང་གིས་ཟེར་ན། བྱེད་གཏེ་ནོར་འཁྲུལ་ཅན་མང་ཆེ་བ་ནི་ཉེས་རྡུང་ཁོ་ནའི་འོག་རང་སྐྱོན་ངོས་ལེན་བྱེད་དུ་བཅུག་པ་ལ་འབྲེལ་བ་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི། རྣམ་པ་ཚོ། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར་ནི་ཡིན། ང་ཚོ་རྗེས་མ་གི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།